ཐེངས་འདིའི་ཆེད་དོན་ལ་ཐུགས་རྗེ་ཆེ་ཞུ་ནས། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་གནངས་ཉིན་གཟའ་ཉི་མའི་ཉིན་མོ་བཙན་བྱོལ་བོད་མི་ཚོས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་ཤོག་ཆེད་དུ་འོས་འཕེན་རྒྱུ་ཡིན་པས། སྐབས་དེ་དུས་རྣམ་པ་ཚོས་སོ་སོའི་འོས་དེ་རྩིས་མེད་མ་འགྲོ་བར་དོ་སྣང་ག་འདྲ་གནང་དགོས་པའི་ཐད་ལ་གྲོས་གླེང་ཞུ་གི་ཡིན། དེ་གི་ཐད་དུ་དེ་རིང་འདིར་སྐུ་མགྲོན་དུ་ད་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོར་ཁ་ནས་བྱང་ཨ་རིའི་འོས་བསྡུ་ལས་ཁང་གི་ཚོགས་གཙོ་སྐུ་ཚབ་དོན་གཅོད་རྫ་ཡ་བློ་བཟང་སྙན་གྲགས་ལགས་གདན་འདྲེན་བྱས་ཡོད། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་གདན་འདྲེན་ཞུས་ཡོད། ད་དེ་རིང་གི་སྐུ་མགྲོན་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་སང་ཉིན་གནངས་ཉིན་ཕྱི་ཟླ་10པ་གི་ཚེས་3གི་ཉིན་ད་བཙན་བྱོལ་བོད་མི་ཡོངས་ཀྱི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པ་གི་འཐུས་མི་མང་པོ་ཞིག་ད་འོས་བསྡུ་བྱ་གི་ཡོད་རེད། ད་དེ་ལ་བརྟེན་ནས་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་ཚ་ཚ་འུར་འུར་གྱི་ད་ལས་འགུལ་ལྟ་བུ་ཞིག་སྤེལ་ནས་མི་མང་པོ་ཞིག་གིས་དོ་སྣང་བྱ་བཞིན་པ་རེད། ད་དང་པོ་སྐུ་མགྲོན་གཉིས་ཀྱི་ནང་གི་གྲོང་ཁྱེར་ནིའུ་ཡོར་ཁ་ནས་ང་རང་ཚོའི་ལས་རིམ་ནང་མཉམ་ཞུགས་གནང་མཁན་ད་སྐུ་ཞབས་བློ་བཟང་སྙན་གྲགས་ལགས་བཀའ་འདྲི་བྱ་ཞིག་ལ། དེ་ནས་སྐུ་ངོ་དོན་གཅོད་ལགས། ད་ཐེངས་ཀྱི་ད་བཙན་བྱོལ་བོད་མིའི་འོས་བསྡུ་འདི་དེ་འདྲ་ཅིག་གལ་ཆེན་པོ་ཅིག་ཡིན་པ་དང་། འདི་ལ་དོན་སྙིང་ད་སྔར་ལས་ལྷག་པ་ཞིག་ཡོད་པ་དེ་ག་རེ་ཡིན་ན། ད་རེས་པད་མ་ལགས། ད་ད་ལྟ་ཁ་སོ་ཅིག་ཆབ་སྲིད་ཀྱི་གནད་འགག་དེ་ད་ང་ཚོ་བོད་མི་ཚོས་ཀྱི་དམིགས་བསལ་གྱི་དེ་ཐོག་ལ་ཡ་དོ་སྣང་ཆེན་པོ་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་ཅིག་བཀའ་བློན་ཁྲི་པ་ད་མི་མང་གི་ཐད་ཀར་འོས་བསྡུའི་ལམ་ནས་བསྐོ་བཞག་གནང་བ་ནས་བཟུང་བྱས་ད་འདས་པའི་ལོ་9གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་དངོས་གནས་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཨ་ནི་བོད་མིའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ད་ཨ་ནི་དེང་སྐབས་བོད་མི་རང་ཉིད་ནས་ཨ་ནི་འདེམས་ཡག་གི་དབུ་འཛུགས་གནང་པ་དེ་ཡང་སེ་ཡང་སེ་མ་ད་དུ་གསལ་བསྒྲགས་གནང་གི་ཡོད་དུས་སྒང་ལ་ཡ་ཅིག་ང་ཚོ་བོད་མིའི་ངོས་ནས་ཡིན་པ་ཡིན་ནའི་ཅིག་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་ད་གཏེ་དཔོན་དེ་ཨ་ནི་ད་ང་ཚོའི་ཨ་ནི་བཀའ་བློན་ཁྲི་པ་དེ་ཡིན་དུས་སྒང་ལ་ཡ། དེ་ག་ཙམ་གྱི་ད་གནད་འགག་ཆེན་པོ་བརྩི་ཡག་གི་དུས་ཅིག་བབས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོ་དེ་དམངས་གཙོ་དབུ་བརྙེས་ནས་ལོ་50ཐམ་པ་འཁོར་བའི་གི་དུས་ཚིགས་དེ་ལ་ཡ། ད་ཅིག་ནམ་རྒྱུན་ནས་རྒྱ་ནག་གཞུང་གིས་ཅིག་བོད་པའི་དམངས་གཙོ་འདི་ཨ་ནི་ཅིག་ད་མི་ཁ་ཤས་ཅིག་གིས་འཁྲབ་སྟོན་བྱས་བཞག་པའི་གི་ཨ་ནི་དམངས་གཙོ་ཡིན་པ་ཅིག་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དེ་ད་ད་ལན་གྱི་ཨ་ནི་ཅིག་ད་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་ལམ་འདིའི་ཐོག་ནས་དངོས་གནས་ཅིག་མི་མང་ཚོས་ཀྱི་དམངས་གཙོ་ལ་ཡ་རྩ་ཆེན་པོ་ག་གི་ཙམ་གྱི་ཨ་ནི་བརྩི་གི་ཡོད་མེད་དང་། མི་མང་གི་ངོས་ནས་ཁ་སོ་ཅིག་ད་བཀའ་བློན་ཁྲི་པའི་གི་འོས་བསྡུ་དེའི་ནང་ལ་ཡ་ཆ་ཤས་རྒྱ་ཆེ་ཆུང་ག་འདྲས་ལེན་གི་ཡོད་མེད་དེ་ད་ད་རེས་དངོས་གནས་ཅིག་ང་ཚོས་ལན་རྒྱབ་ཐུབ་ཡ་ཅིག་དང་། དེ་ཙམ་དུ་མ་ཟད་པའི་ཅིག་དངོས་གནས་ཅིག་གི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་བོད་མི་ཚོས་ཀྱི་སོ་སོའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཨ་ནི་ང་རང་ཚོ་རང་གིས་གདམ་གི་ཡོད་པའི་གི་ད་དེ་ང་ཚོ་ཅིག་ཡོངས་གྲགས་གསལ་བསྒྲགས་བྱེད་ཐུབ་ཡ་གི་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་འདས་པའི་ད་ལོ་50འི་རིང་ལ་ཡ་གནས་སྟངས་བལྟས་པའི་སྐབས་ལ་ཡ་དངོས་གནས་ང་ཚོའི་དམངས་གཙོའི་འཕེལ་རིམ་དེ་ཅིག་ལོ་རེ་ནས་ལོ་རེ་ཨ་ནི་ཅིག་ཡག་ཏུ་འགྲོ་གི་ཡོད་པ། ད་ད་རིང་གི་ཨ་ནི་ཅིག་འོས་བསྡུ་ཆེན་པོ་ད་སང་གནངས་ཉིན་ཀ་ནས་དབུ་འཛུགས་གནང་ཡོང་དུས་སྒང་ལ་ཡ་འདས་པའི་ཟླ་བ་དྲུག་བདུན་རིང་ལ་ཡ་དངོས་གནས་ཅིག་མི་མང་ནང་ལ་ཡ་ང་ཚོ་བཙན་བྱོལ་ནང་གི་བོད་མི་ཙམ་མ་རེད། ཅིག་བོད་ནང་ལ་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཐུགས་སྣང་ཆེན་པོ་ཞིག་གནང་བྱས། ད་ང་ཚོས་དངོས་གནས་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་ཅིག་ཡ་སླེབས་ཀྱི་ཡོད་མེད་ཐོག་ལ་ཡ་ཅིག་ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་ད་རེ་བ་དང་ཡིད་ཆེས་ཀྱི་ཐོག་ལ་གནས་བསྡད་ཡོད་རེད་བསམ་གྱི་ཡོད། ལགས་སོ། ཨ་ནི་ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་རྣམ་པ་ཚོ་དབུས་བུད་མེད་ལྷན་ཚོགས་ནས་ཆ་བཞག་པ་ཡིན་ན་ད་ཟླ་བ་མང་པོའི་གོང་ནས་བྱས་ད་རེས་ཀྱི་འོས་བསྡུ་ཆེན་མོ་འདི་ལ་ཡང་ཐུགས་སྣང་ཡོང་ཡ་ཆེད་དུ་མང་ཚོགས་ཀྱི་ནང་ལ་ཡང་ཚོད་ལྟའི་འོས་བསྡུ་གནང་ཡ་ལ་སོགས་པ་དང་། ད་ག་ནང་བཞིན་གཏམ་བརྗོད་ཀྱི་ལམ་ནས་མི་མང་ནང་ལ་ཡང་དྲིལ་བསྒྲགས་གནང་ཡ་སོགས་པ་ད་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ད་ད་ལྟ་དངོས་གཞིའི་ག་རེ་ཟེར་སྔོན་འགྲོའི་འོས་བསྡུ་དེ་ཕེབས་པ་ད་ཉི་མ་གཉིས་ལས་མེད་པའི་སྐབས་འདི་ལ་ཡང་ད་ད་རིང་རྣམ་པ་ཚོས་ཀྱི་ད་ཚོགས་པ་མང་པོ་ཅིག་གིས་འབད་བརྩོན་གནང་པ་དང་དེ་ཚོ་བརྒྱུད་ནས་མི་མང་གི་དོ་སྣང་གི་ཚད་དེ་ད་ག་ཚོད་སླེབས་ཐུབ་འདུག་དགོངས་པ་གནང་གི་འདུག། ང་ཚོས་ད་ལྟའི་ད་ཅིག་མི་མང་གི་དངོས་གནས་དོ་སྣང་དོ་ཁུར་སྔར་ལས་ལྷག་པའི་གི་གང་ཐུབ་ཐུབ་གནང་གི་ཡོད་པ་ཅིག་མཐོང་ཡ་ཡོད་པ་ཅིག་འདུག་ཞུ་ཡ་གཅིག་དང་། སོ་སོ་སེམས་པའི་གི་ནང་ནས། མ་ཟད་ཐོག་མ་དེ་ལ་ཡ་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་གསོལ་རས་གནང་ནས་མི་ལོ་50ཕྱིན་པ་རེད། དེའི་ནང་ནས་མི་རེ་ངོ་རེ་ལ་ཡ་ཨ་ནི་མང་གཙོ་ཡང་དག་པ་ཅིག་ཆགས་ཡ་གི་ཆེད་མི་རེ་ངོ་རེ་ནས་འགན་དབང་ཅིག་ཡོད་རེད། དེ་འགན་དབང་དེ་སོ་སོའི་གི་ངོས་ནས་འཁྱེར་དགོས་ཡ་དེ་གལ་ཆེན་པོ་ཅིག་བཀའ་གནང་གི་ཡོད་རེད། གོང་ས་ཡིད་བཞིན་ནོར་བུའི་དུས་དང་རྣམ་པ་ཀུན་ཏུ། ད་དེ་འདྲའི་གི་ཐོག་ནས་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོད་ལྟའི་གི་འོས་བསྡུ་དེ་དུས་དང་འཚམས་པའི་གི་ཨ་ནི་ང་ཚོའི་གི་འགན་ཅིག་འཁྱེར་ན་བྱས་བྱས་འདུག་སེ་ང་ཚོས་ཐག་གཅོད་བྱུང་ནས་ང་ཚོ་འདུག་སེ་ཞུས་བཞག་པ་རེད། ད་དེ་ཞུ་ཡས་ཀྱི་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། འདས་པའི་གི་བཀའ་བློན་ཁྲི་པའི་འོས་བསྡུ་གི་སྐབས་ལ་ཡ། འོས་འཕེན་པ་གཅིག་གི་འོས་ཆོས་ལྡན་པ་12000ལྷག་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ནང་ལ་ཡ། དེའི་ནང་ནས་དེབ་འགོད་བྱུང་བ་དེ་ཨ་ནི་ད་72000་ཟེར་དུས་ཙང་ནས་བརྒྱ་ཆ་60་རེད། ཟེར་དུས་དེ་ཡིན་པ་ཡིན་དུས་དངོས་གཞིའི་སྐབས་ལ་དེ་འདྲ་ཡིན་པ་ཡིན་ནའི་དངོས་གཞིའི་སྐབས་ལ་ཡ། ཨ་ནི་འོས་འཕེན་པ་32285་གིས་མ་གཏོགས་ཨ་ནི་ཅིག་ད་འདི་ཅིག་ཆ་ཤས་བཞེས་གནང་ཡོད་མ་རེད། དེ་ཟེར་དུས་བརྒྱ་ཆ་27་ཆགས་ཀྱི་ཡོད་རེད། བརྒྱ་ཆ་27་ཡིན་དུས་ད་བརྒྱ་ཆ་73་གི་ཆ་ཤས་བཞེས་གནང་ཡོད་མ་རེད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ད་ང་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། མི་མང་རྒྱ་ཆེའི་མང་ཚོགས་ཀྱི་ཆ་ཤས་འོས་བསྡུ་ཆ་ཤས་བཞེས་དགོས་ཡ་དེ་ཞེ་པོ་ཅིག་ཨ་ནི་ཅིག་བརྒྱ་ཆ་དམའ་པོ་ཅིག་ཆགས་ཡོད་དུས་ང་ཚོས་དེའི་ཐོག་ལ་ཡ་ཨ་ནི་དུས་དང་འཚམ་པའི་གི་ཨ་ནི་ཅིག་འགན་འཁུར་ཅིག་ཞུས་ན་བསམ་པའི་གི་ཚོད་ལྟའི་གི་འོས་བསྡུ་དེ་འདུག་སེ་ཅིག་ཞུ་དགོས་ཡ་དམིགས་ཡུལ་ཅིག་དེ་ཆགས་ཀྱི་ཡོད་རེད། གཉིས་ནས་ཨ་ནི་འདས་པའི་གི་ད་ད་ལྟ་བརྒྱ་ཆ་27་ནས་ང་ཚོས་གི་ད་ད་ལྟ་ཚོད་ལྟའི་འོས་བསྡུ་དེ་ཞུས་པའི་གི་རྗེས་ལ་ཡ་ཨ་ནི་གཞུང་འབྲེལ་གི་ཨ་ནི་སྔོན་འགྲོའི་གི་ཨ་ནི་འོས་བསྡུ་གི་སྐབས་ལ་ཡང་ང་ཚོས་ཚོད་དཔག་ཞུ་ཡ་ལ་བརྒྱ་ཆ་75་སླེབས་ཤག་ཟེར་ཡ་གི་དེ་འདྲས་ཀྱི་ང་ཚོས་གི་ཨ་ནི་ད་རེ་བ་ཞུས་པའི་གི་ཐོག་ནས་ང་ཚོས་འདུག་སེ་ཅིག་ཚོད་ལྟའི་གི་འོས་བསྡུ་དེ་ཞུས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེའི་ཚོད་ལྟའི་གི་འོས་བསྡུ་དེ་ཞུས་པའི་གི་དེའི་གི་དེ་མ་ཟད་དེའི་ཐོག་ལ་ཡང་ང་ཚོས་ཨ་ནི་ཅིག་ཨ་ནི་ང་རང་ཚོའི་རང་གཞུང་འོས་བསྡུ་ལས་ཁང་རེད། ལྷག་པར་དུ་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་སྐབས་དེ་དུས་འོས་བསྡུ་གི་སྐབས་ཀྱི་རྒྱ་ཆེའི་མང་ཚོགས་ཀྱི་ཨ་ནི་ཅིག་སེམས་ཚོར་བ་རེད། ད་ག་ནང་བཞིན་ཨ་ནི་ཅིག་ཚོད་ལྟའི་འོས་བསྡུ་གི་ཐོག་ནས་ག་རེ་ག་རེ་ཤེས་པ་དང་ག་རེ་ག་རེ་དོ་སྣང་ཞུ་དགོས་ཡ་དང་སོ་སོའི་འོས་ཤོག་དེ་གི་རྩིས་མེད་ག་འདྲ་སེ་ཅིག་འགྲོ་གི་ཡོད་པ་དེ་གས་དེ་གི་ཐོག་ནས་མི་མང་རང་ངོས་ནས་ཨ་ནི་ཅིག་ད་ཤེས་ཐུབ་ཡ་གི་ཐོག་ལ་ང་ཚོས་གི་ཨ་ནི་ཅིག་སྙན་ཐོ་འདུག་སེ་ཅིག་བཏོན་བཞག་རེད། ཉེ་བའི་གི་ཆ་ང་ཚོའི་གི་དབུ་འབྱེད་ད་ལྟ་དེ་རྒྱ་གར་གཞུང་གི་དབུས་འོས་བསྡུ་འགན་འཛིན་ཟུར་པ་ཨ་ནི་T.S. Krishnamurthy མཆོག་ཨ་ནི་ཅིག་གདན་འདྲེན་ཞུས་བྱས་ང་ཚོས་ཨ་ནི་དེ་ཅིག་དབུ་འབྱེད་འདུག་སེ་ཞུ་ཐུབ་པ་ཅིག་བྱུང་སོང་། དེ་ཨ་ནི་ཕུལ་དེ་ཡང་འོས་བསྡུ་འགན་འཛིན་ལ་འདུག་སེ་ཅིག་ཕུལ་བཞག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཐོག་ནས་ཨ་ནི་ང་ཚོའི་མང་ཚོགས་ཀྱི་ནང་ནས་དངོས་གནས་ཐུགས་ཕན་གསོས་ཐུབ་པ་སོ་སོའི་རང་ངོས་ནས་འགན་ག་འདྲས་འཁྱེར་དགོས་ཀྱི་འདུག་ནོར་འཁྲུལ་ག་བ་ནས་ཤོར་འདུག་ཡོད་པ་དེ་དེ་གས་དེ་ཚང་མ་འདི་ནང་དུ་མཐོང་ཡ་ཡོད་པ་དང་ཨ་ནི་དེ་ན་སྙན་ཐོ་འདི་ཚོ་ཡིན་ནའི་རིམ་པས་ཀྱི་བུད་མེད་ག་ཚོད་ཨ་ནི་སྐུ་སྐྱེས་པ་ག་ཚོད་ཡོད་པ་དེ་གས་དེ་ཚང་མ་རིམ་པས་ཀྱི་བཞིན་དུ་ཨ་ནི་ཅིག་ནོར་དེ་གས་དེ་བཏོན་བཞག་ཡོད་རེད། དེ་ཚོ་ཅིག་གཟིགས་ཐུབ་ཡ་ཅིག་ཆགས་བསྡད་ཡོད་ཞུ་ཡ་ལོ་ལགས་སོ། ག་རེ་ག་རེ་གཟབ་གཟབ་བྱ་དགོས་ན་ད་ཚོ་མུ་མཐུད་དུ་ཅིག་ཞིབ་ཚགས་ཀྱི་སྒོ་ནས་བགྲོ་གླེང་བྱ་གི་ཡིན། དེ་ནས་ཡང་ད་དོན་གཅོད་བློ་བཟང་སྙན་གྲགས་ལགས་ད་གོང་དུ་ནས་སྒྲོལ་དཀར་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་ད་བཙན་བྱོལ་བོད་མིའི་ནང་གི་ད་དམིགས་བསལ་གྱི་ད་རྒྱ་གར་དང་དེ་གི་ནང་ན་ཅིག་འོས་བསྡུ་ལ་ཐོ་རྒྱག་མཁན་ཐོ་འགོད་བྱས་ཡོད་མཁན་གྱི་མི་གྲངས་དང་བརྒྱ་ཆ་གི་གྲངས་མང་པོ་ཅིག་གསུངས་སོང་། ང་ད་ལྟ་བྱང་ཨ་མེ་རི་ཀའི་ནང་དུ་ཡང་བོད་པ་མང་པོ་ཅིག་ཡོད་རེད། ད་ཅིག་བྱང་ཨ་མེ་རི་ཀའི་ནང་གི་བོད་པ་ཟེར་ད་ཐེངས་ཀྱི་འོས་བསྡུ་འདི་ལ་དོ་སྣང་བྱས་ནས་ཐོ་འགོད་བྱེད་ཡ་གི་ཁ་གྲངས་དེ་ག་ཚོད་ཅིག་ལ་སླེབས་ཡོད་ན། ལགས་རེད། ད་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དོ་སྣང་གནང་མཁན་གཅིག་དང་ཡང་དངོས་སུ་ཆ་ཤས་ལེན་མཁན་དེ་གཉིས་ཁྱད་པར་ཅིག་ད་འགྲོ་བསྡད་ཀྱི་ཡོད་རེད། ད་དེ་རྒྱུ་མཚན་མང་དག་ཅིག་ཡོད་རེད། ཁག་ཅིག་ནི་དངོས་གནས་ཅིག་དུས་ཚོད་མ་ཁོམ་པའི་གི་ཐོག་ནས་ཡོང་སྲིད་ཀྱི་འདུག་ཁག་ཅིག་ནི་སྤྱིར་བཏང་དོ་སྣང་ཡོད་པ་གང་ཞིག་ལ་ཡང་ཏོག་ཙམ་སྒེར་ལ་ཉན་པོའི་ཐོག་ནས་ཆ་ཤས་མ་ལེན་ཡ་དེ་འདྲ་ཡོང་སྲིད་ཀྱི་འདུག་སོང་ཙང་ཅིག་ད་འདས་པའི་ཟླ་བ་ཁ་ཤས་ཤིག་རིང་ལ་ཡ་ཅིག་ང་ཚོ་དེ་ད་བྱང་ཨ་རིའི་ཁུལ་ནང་ལ་སྤྱིར་བཏང་བྱང་ཨ་མི་རི་ཀ་ནང་ལ་ཡ་ཅིག་ད་འོས་བསྡུའི་གི་ནང་ལ་ཡ་ད་ཆ་ཤས་ལེན་ཡག་གི་འོས་བསྡུ་གི་ཅིག་ག་སོ་ཅིག་ལས་རིམ་ནང་ལ་ཡ་ཨ་ནི་ཅིག་ཐུགས་འགན་བཞེས་མཁན་གྱི་ད་ས་གནས་ཁག་30་ལྷག་ཙམ་ནང་ལ་ཡ་མི་མང་ཆེ་ཅིག་ད་གསར་པ་ཆགས་བསྡད་ཀྱི་ཡོད་རེད། ག་ཟེར་ན་ཅིག་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ནུབ་ཕྱོགས་ཁག་ནང་ལོགས་ལ་ཡ་ད་ག་སོ་ཅིག་བོད་པའི་མི་འབོར་ཆེ་ཤོས་ཅིག་བྱང་ཨ་མི་རི་ཀ་ཁུལ་ཆགས་ཡོང་གི་ཡོད་དུས་སྒང་ལ་ཡ་དེ་ཚོའི་ནང་ལ་ཡ་ད་ས་གནས་ཅུང་ཙམ་མང་པོ་ཅིག་ནང་ལ་ཡ་ཨ་ནི་ག་སོ་ཐུགས་འགན་བཞེས་མཁན་གྱི་ད་མི་གསར་པ་མང་པོ་ཞིག་ཡོད་དུས་སྒང་ལ་ཡ་ང་ཚོའི་ངོས་ནས་ཅིག་ད་གང་ཐུབ་ཐུབ་ཅིག་ས་གནས་ཚང་མ་ལ་ཡ་ཨ་ནི་ཅིག་མ་དགོས་མ་ཐོས་མེད་པ་ཡང་ནས་ཡང་དུ་འབོད་སྐུལ་ཞུས་བྱས་མི་མང་ལ་ཡ་ཅིག་ད་དེབ་སྐྱེལ་བྱེད་ཆོག་ཡག་གི་ཐོག་ལ་ཡ་ང་ཚོ་འབད་བརྩོན་རིམ་པ་ཁག་མང་པོ་ཞུས་པ་ཡིན། སོང་ཙང་ད་ད་ལྟའི་ཅིག་གནས་སྟངས་བལྟས་པ་ཡིན་ན་བྱང་ཨ་རི་ཁུལ་ལ་ཡ་ཨ་ནི་དེབ་སྐྱེལ་གནང་མཁན་གྱི་མི་འབོར་དེ་5904་ཅིག་འདུག་བྱུང་སོང་། སོང་ཙང་ད་འདི་སྤྱིར་བཏང་རོབ་རྩིས་ཞུས་པ་ཡིན་ན་ང་ཚོ་དེ་བྱང་ཨ་རི་ཁུལ་ལ་ཡ་བོད་མི་15000་ཙམ་ཞིག་ཡོད་རེད་ཟེར་གྱི་ཡོད་རེད། སོང་ཙང་ད་བརྒྱ་ཆ་30་འདི་ག་དུས་ཡིན་པ་ཡིན་ནའི་ཅིག་ད་སུམ་ཆ་གཅིག་ཅིག་ཨ་ནི་ལོ་18་མན་ཆད་ལ་ཡང་ངོས་འཛིན་བྱས་པ་ཡིན་ན་ཨ་ནི་བོད་མི་100000་ནས་ཧ་ལམ་ད་བརྒྱ་ཆ་60་མ་ཟིན་ཙམ་ཅིག་ཨ་ནི་བྱང་ཨ་རི་ཁུལ་ལ་ཡ་དེབ་སྐྱེལ་གནང་ཐུབ་པ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་སོ། སྐུ་ངོ། སྤྱི་ཡོངས་ནས་ད་ད་རིང་དབུས་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་གནང་ཡ་བྱས་པ་ཡིན་ན། བོད་མི་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་དེབ་སྐྱེལ་གནང་མཁན་གྱི་གྲངས་འབོར་དེ་79455་གསུངས་ཡོད་རེད་པ། འདི་ལ་སྐུ་ངོ་སྤྱི་ཡོངས་ཀྱི་བཙན་བྱོལ་བོད་མིའི་མི་འབོར་ལ་གཞིགས་པ་ཡིན་ན། གྲངས་འབོར་འདི་ད་ང་རང་ཚང་མའི་བློ་ཡིད་ཚིམ་དགོས་པ་ཅིག་ཡིན་ན་ག་འདྲ་ཡིན་ན་སྐུ་ངོ་ག་རེ་གཟིགས་གནང་འདུག་ལགས་རེད། ད་གྲངས་འབོར་འདི་ང་ཚོ་བཙན་བྱོལ་བོད་མིའི་གི་མི་འབོར་གི་གྲངས་གཞི་འདི་ད་ད་ལྟ་ཞིབ་ཚགས་ག་སོ་རེ་ཅིག་ཏག་ཏག་ཅིག་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་ སྤོམ་རྩིས་ཞུས་པ་ཡིན་ན་ད་13000 14000ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེའི་ནང་ནས་གོང་དུ་ཞུས་པ་ནང་བཞིན་གལ་སྲིད་ང་ཚོ་གསུམ་ཆ་གཅིག་ཅིག་ཨ་ནི་བོད་མི་ལོ་ད་18མན་ཆད་ལ་ངོས་འཛིན་གནང་པ་ཡིན་ན་ཨ་ནི་ཉུང་མཐའ་ནས་ད་ཅིག་བརྒྱ་ཆ་ག་ཚོད་རེད། དེབ་སྐྱེལ་གནང་ཆོག་མཁན་གྱི་མི་འབོར་ཁྲི་9ལྷག་ཙམ་རེད། ད་དེའི་ནང་ནས་གལ་སྲིད་ད་ཁྲི་8མ་ཟིན་ཙམ་ཅིག་གིས་དེབ་སྐྱེལ་གནང་ཡོད་པ་ཡིན་ན་ངས་ནི་ཧ་ལས་པའི་གི་ཅིག་ག་ཚོད་ཆ་ཤས་ལེན་མཁན་མང་དུ་ཕྱིན་ཤག་བསམ་ས་འདྲ་བོ་དྲན་བྱུང་། དེ་གོང་ལ་ཡང་ད་ཀིརྟི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། སྐབས་སྔོན་མའི་གི་ཨ་ནི་བཀའ་བློན་ཁྲི་པའི་འོས་བསྡུའི་ནང་ལ་ཡ་དེབ་སྐྱེལ་གནང་མཁན་བརྒྱ་ཆ་72 ག་ཚོད་72000ལྷག་ཙམ་མ་གཏོགས་བྱུང་ཡོད་མ་རེད་གསུངས་འདུག་སོང་ཙང་ད་ད་ལྟ་79000ལྷག་ཙམ་བྱུང་པ་ཡིན་ན་ཏན་ཏན་དེ་ཡར་རྒྱས་ཀྱི་ཕྱོགས་ལ་ཡ་ངོས་འཛིན་གནང་པ་ཡིན་ན་འགྲིག་གི་རེད་བསམ་གྱི་ཡོད། ལགས་སོ། ལགས་སོ། དེ་ནས་ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་ད་ཐེངས་ད་ཁྱེད་གོང་དུ་རྣམ་པ་གཉིས་ཆ་གིས་ངོ་སྤྲོད་བྱས་པ་ནང་བཞིན་ད་ད་ཐེངས་ཀྱི་འོས་བསྡུ་འདི་ལ་ཅིག་དེབ་སྐྱེལ་བྱ་མཁན་གྱི་གྲངས་འབོར་ཆ་ནས་བཤད་ན་ད་ཕྱོགས་གང་ཐད་ནས་བལྟས་ན་ཐེངས་སྔོན་མ་ལས་ཡར་ཞེ་པོ་ཅིག་འཕར་འདུག་ཡར་ཅིག་འཕར་བཞག་ཡ་འདི་ད་ཁྱོད་རང་ཚོ་བུད་མེད་ཚོགས་པ་གཙོ་བྱས་ནས་ཡང་ཚོགས་པ་གཞན་དག་ཁག་གིས་ད་ད་ཐེངས་ཀྱི་འོས་བསྡུ་འདི་གི་སྒང་ལ་ལས་འགུལ་མང་པོ་ཞིག་སྤེལ་ཡ་དེ་གི་གྲུབ་འབྲས་དང་ཡང་དེ་གི་ཅིག་ནུས་པ་ཅིག་ཐོན་འདུག་དེ་འདྲ་ཅིག་དགོངས་ཀྱི་འདུག་གས། ནུས་པ། ད་ལན་དཔེ་མཚོན་ཞུས་པ་ཡིན་ན་ཚོད་ལྟའི་འོས་བསྡུ་འདི་གི་ང་ཚོའི་དམིགས་ཡུལ་གཅིག་ག་རེ་ཞུས་པ་རེད་ཟེར་ལབ་ན། མི་མང་རང་ངོས་ནས་ཨ་ནི་ཅིག་འོས་བསྡུ་ཆ་ཤས་བླང་ཡ་དང་དེ་ལ་ཡ་དབྱིངས་ཅིག་དོ་དབྱིངས་ཡོད་དགོས་ཡ་དང་སོ་སོའི་འགན་དེ་སོ་སོས་ཀྱིས་འཁྱེར་དགོས་ཡ་དང་མང་གཙོའི་ཨ་ནི་མང་གཙོའི་རྒྱལ་ཁབ་ཅིག་གི་ནང་ནས་འགན་དབང་ཆེ་ཤོས་དེ་འོས་བསྡུ་གི་འོས་བསྡུ་འོས་ཤོག་བླུག་ཡ་དེ་རེད། འོས་ཤོག་བླུག་ཡ་དེ་སོ་སོའི་ཨ་ནི་རང་དབང་ཆ་ཚང་གཅིག་གི་ཐོག་ནས་སོ་སོའི་བེད་སྤྱད་དེ་སོ་སོའི་འོས་དམིགས་སུ་ལ་ཡིན་པ་ཡིན་ན་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་གདམ་ཡ་དང་ཨ་ནི་སོ་སོའི་གི་ཨ་ནི་གཅིག་ད་སྤྱི་འཐུས་གདམ་ཡ་དེ་དེ་གས་དེ་སོ་སོའི་གི་རང་དབང་གི་ཐོག་ནས་འདེམས་དགོས་ཡ་དེ་གལ་ཆེན་པོ་གཅིག་ཡིན་དུས་གང་ལ་ད་དེ་འདྲས་ཀྱི་ཐོག་ནས་ང་ཚོའི་གི་རིམ་པས་གི་ཨ་ནི་གཅིག་ས་གནས་ས་ཐོག་ལ་འདུག་སེ་ཟབ་སྦྱོང་དང་འདུ་འཛོམས་ཞུས་པའི་གི་ཐོག་ནས་ཨ་ནི་གཅིག་ད་ཅིག་བརྒྱ་ཆ་100་ཅིག་ང་ཚོའི་གི་རེ་བ་བསྐང་ཡ་ཞུ་རེ་བ་ཅིག་བརྒྱ་ཆ་100་ང་ཚོའི་གི་ད་75་ཨ་ནི་ཅིག་དེབ་འགོད་བྱེད་མཁན་བྱུང་ཤག་ཞུ་ཡ་གི་དེ་འདྲས་གི་རེ་བ་ཞུས་པ་རེད། ད་དེ་ག་སེ་བྱུང་མེད་པ་ཡིན་པ་ཡིན་ནའི་ད་ལྟ་གང་ལྟར་ད་ལྟའི་གི་ཨ་ནི་གཞུང་འབྲེལ་གི་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གི་ཐོག་ནས་བྱས་པ་ཡིན་ན་བརྒྱ་ཆ་5་འཕར་ཤག་དེ་འདྲས་ཡིན་དུས་ག་ལ་དངོས་གནས་ད་ལྟའི་འདི་གི་དུས་དང་འཚམས་པའི་གི་ང་ཚོའི་ཚོད་ལྟའི་འོས་བསྡུ་འདི་གི་ཡང་མི་མང་གི་ནང་ནས་རང་ངོས་ནས་ཨ་ནི་ཅིག་འགན་འཁྱེར་ཡ་དེ་འདི་ཚོའི་གི་ཐོག་ལ་དོ་ཁུར་ཆེ་རུ་ཅིག་ཏན་ཏན་ཕྱིན་ཤག་བསམ་པའི་གི་ང་ཚོ་སོ་སོ་ལ་ཨ་ནི་ཅིག་རེ་བ་འདྲ་བོ་བྱུང་སོང་། དཔེ་མཚོན་ཞུས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་འདི་ང་ཚོའི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཉེ་བའི་གི་ཆར་ད་ལྟ་རྒྱ་གར་དབུས་གཞུང་གི་ཨ་ནི་འོས་བསྡུ་འགན་འཛིན་ཟུར་པ་ཨ་ནི་T.S. Krishnamurthy ཇི་གདན་འདྲེན་ཞུས་པའི་སྐབས་ལ་ཁོང་གིས་གསུང་དུས་སྐབས་ལ་ཡ་ང་ཚོའི་དངོས་གནས་ཅིག་ད་ལྟ་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མང་གཙོ་སྣ་ཁ་མ་འདྲ་བ་130་ལྷག་ཙམ་ཅིག་ཡོད་རེད། དེའི་ནང་ནས་ཨ་ནི་ཅིག་30་ལྷག་ཙམ་ཡོད་པ་དེའི་ནང་ནས་བུད་མེད་ལ་འོས་ཤོག་བླུག་ཡས་དེ་ཚོ་ཅིག་གི་ཐོག་ལ་ཡ་ལོ་མང་པོ་ཅིག་དཀའ་ལས་རྒྱབ་དགོས་དང་མང་པོ་མང་པོ་ཅིག་དཀའ་ལས་རྒྱབ་པའི་གི་ཐོག་ནས་གཞི་ནས་ཡོང་ཡས་ཅིག་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཅིག་བུད་མེད་ཀྱི་འོས་ཤོག་བླུག་ཆོག་ཡ་གི་ཐོབ་ཐང་ད་ཡོད་པའི་གི་སྒང་ལ་ཡ་ད་དུང་འོས་བསྡུ་གི་ལས་རིམ་གི་ཐོག་ལ་ཡ་ཨ་ནི་སོ་སོའི་འགན་ཁུར་རྐང་ལེན་བཞེས་ཐུབ་ཡ་དེ་ཞེ་དྲག་གི་ཨ་ནི་ཧ་ཅང་གི་བསྔགས་བརྗོད་ཡོད་སུ་འདུག་ཟེར། ད་དེ་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཡིན་བསམ་པའི་གི་སོ་སོ་འདི་འདྲས་ཅིག་བྱུང་སོང་། ལགས་སོ།